ཡ་དངོས་གྲུབ་དབང་མོ། དེ་རིང་ང་ཚོ་ད་ང་ཚོའི་ཁྲིད་ས་ནི་ང་ཚོ་རྟའུ་གི་ལྷ་སྨན་ཁང་རེད། དེ་ནས་ཁྱེད་རང་འདི་ནང་ཡར་ཁྲིད་པའི་རྒྱུ་མཚན་ཅི་རེད་ཟེར་ན་ད། ཁྱེད་དང་ང་ཚོ་གི་དེ་ནས་ཅི་རེད་ཟེར་ན་རྟའུ་རྫོང་ལ་འདི་འདྲ་གི་དེ་ནས་ཅི་འདང་ངེས་མེད་མཁན། དེ་ནས་ཡོང་སྒོ་མེད་མཁན། དེ་ནས་ང་ཚོ་གི་འཚོ་བ་ལ་ཧ་ཅང་གི་དཀའ་ཁག་ཆེན་པོ་ཡོད་མཁན་འདི་འདྲ་ད་རྒན་བྱིས་མང་པོ་ཡོད་རེད་བ། དེ་ནས་ཁོ་ཚོ་གི་དངོས་གནས་དྲང་གནས་འདི་ད་དུས་རྒྱུན་དུ་ཁོ་ཚོ་གི་འཚོ་བ་དཀའ་ལས་ཁག་པོ་ཡོད་རེད། རེད་རེད། དེའི་རྒྱུ་མཚན་གི་དེ་ནས་ཅི་རེད་ཟེར་ན་ད་ང་ཚོ་རྫོང་གི་དེ་བསམ་འདྲ་ཡིན་ན་ད་འདི་མོ་གི་རྫུ་འཕྲུལ་ཡག་པོ་བཞག་ནས། དེ་ནས་ང་ཚོ་གི་རྫུ་འཕྲུལ་ཕུན་སུམ་ཚོགས་པ་མི་ཚར་བ་ད་རུང་དེ་ང་ཚོ་གི་དེ་ནས་ཅི་རེད་ཟེར་ན་ཁོར་ཡུག་ཡིད་དུ་འོང་བ། རེད། གླིང་ག་ལྟ་བུའི་གི་ད་དེ་འདྲ་གི་ཕན་བདེ་ཁང་ཟིག་ཡར་བསྐྲུན་ཡོད། ཕན་བདེ་ཁང་དེ་ན་རྒན་གོག་ག་ཚོད་ཡོད་རེད། རྒན་གོག་འདྲ་ཡིན་ན་དེང་སང་ད་59ཡོད་རེད། ཨ་ནི་རྒན་གོག་རྟའུ་རྫོང་གི་རེད། རེད། ཚང་མ་རྟའུ་རྫོང་གི་རེད། ས་གནས་སོ་སོ་གི་དེ་ནས་དེ་བཞིན་ཡོད་རེད། དེ་ནས་དེའི་རྒན་བྱིས་ཚོ་དེའི་ནང་དུ་ཡར་ལྟ་དུས་ཁོ་ཚོ་གི་ད་དུས་རྒྱུན་དུ་འདི་ན་པ་ར་ཚིག་གི་པ་ར་རྒྱག་འགའ་རེ་གི་དེ་ན་ཅི་མ་ཎི་འདྲ་འདོན། འགའ་རེ་གི་འདི་ན་སྐོར་བ་འདྲ་བྱེད། ད་རང་རང་གི་དངོས་གནས་དྲང་གནས་གི་ད་ཧ་ཅང་གི་སྐྱིད་པོ་རེད། རེད་རེད། ཁང་འདྲ་འདྲ་ཞིག་ལ་ཆ་མཚོན་ན། དེ་ནས་དེ་རྒན་བྱིས་འདི་ཚོ་59དེ་ཚོ་ང་ཚོ་རྫོང་གི་འགོ་ཁྲིད། དེ་ནས་ལས་ཁུངས་སོ་སོ་ཚང་མ་ཡང་མ་གི་ཁོ་ཚོ་ལ་སེམས་ཁུར་ཡོད་གི་རེད། དེ་ནས་ང་ཚོ་ལོ་རེ་རེ་ཡི་སྐབས་སུ་ཁོ་ཚོ་གི་དེ་ནས་ཇོ་ཇོ་ཕྲུག་ཡང་བྱས་ཟེར་དེ་མོ་ཟེར་སྲོལ་ཡོད་རེད། རྒན་བྱིས་གི་དུས་ཆེན་ཡི་སྐབས་སུ་ང་ཚོ་ད་དེ་འདྲ་གི་ཅི་གླུ་གར་འདྲ་འདྲ་རྩེད་མོ་དེ་འདྲ་རྩེ་གི་རེད། དེ་མ་ཚད་པ་ང་ཚོ་གི་དེ་རྒན་བྱིས་ཁོ་རང་ཚོ་གི་ཡོད་དེ་ནས་ཅི་རེད་ཟེར་ན་ད། ལྭ་བ་འདི་ཚོ་ཡར་གྱོན་ནས་དེ་ནས་སྦྲུམ་ཆང་གླུ་གཞས་དང་ད་འདི་མོ་གི་སྐྱིད་པོ། ད་ལྟ་ང་ཚོ་དེ་ཕན་བདེ་ཁང་གི་ཆུ་ཁང་རེད། ཆུ་ཁང་འདྲ་ཡིན་ན་ཐོག་མར་ཡོད་མ་རེད། དེའི་རྒྱུ་མཚན་གྱིས་ང་ཚོ་རྒན་བྱིས་ཚོ་ཕྱི་ལ་ཡར་འགྱོ་དུས་དེ་ནས་ཉེན་ཁ་ཡོད་རེད་ཨ། དེ་ནས་ཐོག་མ་དེ་ནས་རྗེས་མ་ཡི་སྐབས་སུ་ང་ཚོ་གི་དེ་ཆུ་ཁང་འདི་རྩ་གསུམ་པ་ལ་ཡོད་རེད། རྩ་གསུམ་པ་ཡོད་པའི་སྐབས་སུ་དེ་ནས་ང་ཚོ་གི་དེ་ནས་ཁོ་ཚོ་རྒན་བྱིས་ཚོ་དེ་ནས་རྐང་པ་འདི་ཚོ་དེ་གཟུགས་པོ་འདི་ཚོ་དེ་བདེ་གི་ཡོད་མ་རེད། ཉི་མ་རེ་རེ་ཡར་ཁུ་མར་ཁུ་དེ་མོ་ཡེད་དགོས་གི་རེད། དེ་ནས་ང་ཚོ་གི་སྤྱིར་བཏང་གི་དེ་ནས་ང་ཚོ་རྒན་བྱིས་ཚོ་ན་ཚ་ཆེན་མོ་བྱུང་དུས་ཡང་ན་ང་ཚོ་ཚེ་ལས་འདས་ཚར་རྗེས་ང་ཚོ་ས་ཆ་དེའི་ང་ཚོ་གོམས་གཤིས་ལྟར་དེ་ནས་ང་ཚོ་གི་བླ་མ་ཚོ་གདན་དྲངས་ནས་དེ་ནས་ཁོ་ཚོ་གི་དེ་ནས་ཅི་རེད་ཟེར་ན་ད་འདི་འདྲ་གི་ཆེ་འདི་ཡང་འདོན་གྱི་དང་ད་འདི་མོ་གི་ཆོས་ཁྲིམས་འདི་མོ་བྱེད་གི་རེད། མཆོད་ཁང་དེ་ད་ནམ་རྒྱུན་མཆོད་ཁང་གཅིག་པོ་མ་ཚད་པའི་སྙིང་པོ་ཞིག་ན་འདུག་རེད་རེད་རེད།